ད་འདི་རྒྱ་ལོ་དེ་ཅིག་བྲིས་འདུག་ཨ། ད་འདི་དེ་ཚིག་དེ་སྙན་པོ་ཡོད་མེད་གང་ཤེས། དེ་དངོས་གནས་ང་རང་རྒན་གྱི་བསམ་བློ་གཏོང་དེ་དངོས་གནས་དེ་རེད་ད་དེ། ད་ག་ཟེ་ཁོ་ག་རེ་ཟེར་རེད། ང་ཚོ་ཡང་ཚིག་གཅིག་བྲིས་འོང་དུས་སྐབས་ལ་སྐད་ཆ་ག་རེ་ཟེར་རེད། ཨང་འདྲ་བོ་རྒྱག་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་རྩ་བ་ཉིད་ནས་མེད། ཁོ་དངོས་གནས་ཀྱི་སེམས་ཀྱི་ནང་ནས་གསུངས་དེ་དངོས་གནས་དེ་ད། དེ་འདྲ་ཡིན་དུས་ཙ་ནས་དེ་ག་རེ་ཟེར་དགོས་རེད། མི་སྒེར་གྱི་ང་རང་སྒེར་གྱི་ཅིག་ལས་ཀ་བྱེད་སྟངས་གཅིག་པུ་མེད། ཁ་སང་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བྱས་ནས་དངོས་གནས་ཀྱི་དཔེར་ན་ད་ཅིག་གདན་ས་གཞན་པ་དང་རེད་བ། དཔེ་གཅིག་གི་དེ་ནས་མཁས་པའི་གི་ད་གི་ང་ཚོ་ཅིག་འཆད་རྩོད་རྩོམ་གསུམ་གྱི་ཐོག་ལ་བཤད་མ་དགོས་པ་བྱས། དཔེར་ན་ང་ཚོ་གྲྭ་ཚང་གི་མཁན་པོ་བློ་གསལ་ཞེས་པ་ལས་གྲྭ་ཚང་གཅིག་པོ་ལ་ཆ་བཞག་པ་ཡིན་ན་ཡང་ད། ལོ་200་ཙམ་གོང་ལ་དགེ་ཚུལ་རྣམ་རྒྱལ་དང་དེ་ནས་ཁོང་ཚོ་ཞལ་བཞུགས་པའི་གནས་སྐབས་དེ་ལ་དཔེ་མཁས་པ་ག་ཚོད་བྱུང་ཡོད་དེ་ཚོ་དཔེ་བཤད་མ་དགོས་པ་ཅིག་རེད་བ། ང་རང་ཚོ་གི་མི་ཐོག་འདི་ལ་ང་རང་ཚོ་རྒན་རྣམ་པ་ཚོ་གི་དེ་ནས་དཔེ་གསུང་མཐོང་ཐོས་མྱོང་གསུམ་བྱུང་མྱོང་རྒྱུ་གི་མཁས་པ་དུས་རབས་20་ཚུན་ཆད་ལ་ཕེབས་བཞག་རྒྱུ་གི་དུས་རབས་20་ནང་ལ་འཚོ་ཞིང་གཞེས་པའི་མཁས་པ་ཟེར་བ་རེད་བ། དེ་འདྲས་ལ་བལྟས་པ་ཡིན་ན་ཧ་ཅང་ད་དཔེ་མང་པོ་ཡོད་རེད་བ། ཡིན་ནའི་དེ་ཚོ་དངོས་གནས་ཀྱི་དེ་ཚོ་གི་ལེགས་བཤད་དེ་ཚོ་ག་རེ་ཟེར་དགོས་རེད། དེ་གི་ཡིག་ཐོག་ལ་བཀོད་མ་ཐུབ་པ་དེ། དངོས་གནས་ག་རེ་ཟེར་དགོས་རེད། ཕངས་པོ་རེད་དོ། བྱས་ཙང་འདི་གོང་མ་ཚིག་དེ། ཕར་ཕྱོགས་དེ། སྡུག་བསྔལ་རྒྱ་མཚོའི་གཞི་རྟེན་བྱས་པ་ཡི། འབྱུང་བཞི་མེ་ལ་འཐོམས་པ་ཕངས་སེམས་ཀྱིས། དཀའ་སྤྱད་བསགས་པའི་བཟང་པོའི་རྣམ་དཔྱོད་དང་། མིང་གི་ལྷག་མ་ཅི་ལ་སུ་ཞིག་ཟད་ཟེར་དེ་དེ་དངོས་གནས་རེད། བསམ་བློ་དེ་འདྲས་བཏང་ན་རེད། ཨ་ནི་ད་ཅི་ད་ལྟའི་གནས་སྐབས་ལ་བསམ་བློ་བཏང་པ་ཡིན་ན་ཡང་དེ་ཚུར་ཕྱོགས་དེ་དཔེར་ན། བདེ་སྐྱིད་ལས་ཀྱི་རེག་སྐོམ་མ་ཐོབ་པ། འཆད་རྩོད་རྩོམ་པའི་ཞབས་ལ་ལྷུར་ལེན་པ། མི་ཚེ། མི་སྡེ་ཚེ་ལྷག་སྙིང་པོ་དང་ལྡན་པའི། སེམས་ཀྱི་གཏིང་ནས་བརྗེད་དཀའི་སྤྲོ་བ་འཕེལ་ཟེར་ཡ་དེ། བྱས་ཙང་ཨ་ལགས་འཇིགས་མེད་དམ་ཆོས་ཀྱིས་དེ་འདྲས་གསུངས་འདུག་བ། ཁོ་རང་བྱས་ན། ཁ་འདོན་མང་པོ་འདོན་ཡ་དེ་གཙོ་བོ་བྱེད་ཀྱི་མེད། ཨ་ནི་ཁ་འདོན་འདོན་པའི་གནས་སྐབས་དེ་ལ་མཚམས་མཚམས་ལ། དཔེ་ཆོ་གའི་ཚིག་རིས་ནང་བཞིན་བསམ་བློ་བཏང་ཐུབ་པ་དང་མ་ཐུབ་པ་ཅིག་ཡོང་གི་འདུག་འདི་ལས་དཔེ་དཔེ་ཆ་ཀློག་པ་གཙོ་བོ་བྱེད་ཀྱི་ཡོད། དཔེ་ཆ་ཀློག་བསྡད་པའི་གནས་སྐབས་དེ་ལ་ཨ་ནི། མ་མཐའ་ཡིན་པའི་ཨ་ནི་སེམས་པ་དེ། རེད་བ། ང་དཔེར་ན་ཆ་བཞག་ན་ཅིག་འདོད་ཆགས་ཞེ་སྡང་གཏི་མུག་གི་ཕྱོགས་ལ་མ་ཕྱོགས་པ་བྱས་ནས་སེམས་པ་དེ་དཔེ་ཆ་མགོ་ལ་གཏད་དགོས་རེད་བ། དཔེ་ཆ་ཀློག་དེ། དེ་ཡིན་དུས་ཙང་ནས་དེའི་ཐོག་ནས་ཅིག་དཔེ་དངོས་གནས་དགེ་བ་རླབས་པོ་ཆེ་ཡོད་རེད། དེ་འདྲ་ཡིན་ཙང་ཁོ་རང་ཕྱག་དཔེ་གཟིགས་ཡ་གཙོ་བོ་བྱེད་ཀྱི་ཡིན་མ་གཏོགས་ཅིག་ཁ་འདོན་མང་པོ་འདོན་ཡ་དེ་འདྲ་གཙོ་བོ་བྱེད་ཀྱི་མེད། མཚམས་མཚམས་ལ་ཁ་འདོན་གྱི་ཆོ་ག་མང་པོ་འདོན་ཡོང་དུས་ཙང་ནས་དཔེ་ག་རེ་ཟེར་དགོས་རེད། སེམས་པ་གཞན་ལ་འཕྲོ་གི་འཕྲོ་གི་འདོན་བསྡད་པའི་བཟོ་འདྲ་བོ། ཡང་གཉིད་ཆོག་རྒྱག་གི་རྒྱག་གི་འདོན་བསྡད་པའི་བཟོ་འདྲ་བོ། དེ་འདྲ་ཡིན་ཙང་ཁོ་ཚིག་གི་ཕན་ཡོན་ཡོད་རེད། དེ་ཡིན་ན་ཡང་ཅིག་མ་མཐའ་ཡིན་པའི་སེམས་ཀྱི་ཕ་གིའི་རྣམ་གཡེང་དང་སེམས་ཕྱི་རོལ་ལ་འཕྲོ་བའི་གཡེང་བ་ཙམ་ཡང་མཚམས་མཚམས་ལ་བཀག་ཐུབ་པ་ཡོང་གི་མི་འདུག་ཟེར་དེ་འདྲའི་བཀའ་གནང་འདུག་བ། དེ་དངོས་གནས་ཡིན་ས་རེད། མཚུར་ཕུ་རྒན་བླ་མ་རིན་པོ་ཆེ་གིས་གསུང་ཡག་ལ་ང་ཚོ་སྒོམ་རྒྱག་ཟེར་དུས་ཙང་ནས་ཡིན་གཅིག་མིན་གཅིག་ཅིག་བྲག་ཕུག་འདྲ་བོ་ཅིག་ནང་འཛུལ་ནས་མི་སུ་གཅིག་གིས་ཐུག་འཕྲད་མ་བྱས་པ་ཟེར་ནས་དེ་འདྲ་ཅིག་ལ་བསམ་བློ་བཏང་དགོས་པ་རེད། དེ་མ་རེད། ཁྱེད་རང་རྣམས་ལ་རྩོད་པ་རྩོད་ཡ་དེ་སྒོམ་གྱི་ནང་ནས་སྒོམ་མཆོག་ཏུ་གྱུར་པ། དེ་ནི་ག་རེ་ཟེར་དགོས་རེད། དཔྱད་སྒོམ་ཡིན་ཅེས་ནས་གསུངས་རེད་བ་ད། དཔེ་ཆ་ཕྱག་དཔེ་གཟིགས་ཡ་དང་། ཁྱེད་རང་རྣམས་རྩོད་པ་རྩོད་ཡ་དེ་ཚོ་གང་དངོས་གནས་པའི་སྒོམ་གྱི་ནང་ནས་སྒོམ་མཆོག་ཏུ་གྱུར་པ་དཔྱད་སྒོམ་ཡིན། དཔེར་ན་མཚན་ཉིད་ཀྱི་དཔྱད་སྒོམ་བཟོ་འདྲ་བོ་ཆགས་ཀྱི་ཡོད་རེད་བ་ད། དཔྱད་སྒོམ་དང་མཚན་ཉིད་ཀྱི་དཔྱད་སྒོམ་བཟོ་འདྲ་བོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ཨ་ནི་ད་དེ་ཚོ་དངོས་གནས་ཀྱི་གནད་འགག་ཡོད་ས་རེད། དེ་འདྲ་ཞུ་ཡ་གཅིག་བྱས། དེ་ནས། མཚམས་མཚམས་ལ་ང་ཚོ་ད་སྐད་ཆ་བཤད་ཡོང་དུས་སྐབས་ལ་སེམས་འཁྲུག་ནང་བཞིན་མ་སྐད་ཆ་ཡག་པོ་བཤད་ཐུབ་མི་འདུག་ང་འདྲ་བོ་བྱས་ན་དེ་འདྲ་ཡིན། དེ་བྱས་ཏེ་ད་ངས་འདི་ནས་ཚིག་རྒྱས་པ་ཐུང་ཐུང་ཁ་ཤས་ཅིག་ཀློག་ན། རྩོམ་རིག་ནི་རྩོམ་པ་པོ་གང་ཞིག་གི་བསམ་པའི་དཔལ་ཡོན་དང་རིག་པའི་གནས་ཚད། སེམས་ཀྱི་འཁྱེར་སོ། ཕུགས་ཀྱི་དམིགས་འདུན་སོགས་ཀྱིས་རྡོ་ལག་གཅིག་གི་ཚུལ་དུ་དུས་རབས་མང་པོ་རྒྱུན་གནས་ཐུབ་པ་དང་། ཨ་ནི་རྒྱ་སྒོར་གཅིག་ཆད་ཀྱི་ཚུལ་གྱིས་ས་མཚམས་དང་རི་ལས་ཆེས་ཆེར་བརྒལ་ཏེ་ཟླ་གཞོགས་ཚད་བརྒལ་གྱི་ནུས་པ་ལྡན་པ་མ་ཟད། སོ་སོ་གི་ཕ་གིའི་ཚད་ཐུབ་ཀྱི་ཡིན་རྒྱུ་ཅིག་ཆགས་ཡོང་ན། གཞན་པ་འགྲེལ་བཤད་མང་པོ་དགོས་མི་འདུག་མི་ཁོ་རང་གི་གནས་ཚད་ག་ཚོད་ཡིན་མིན་དེ་དེའི་ཐོག་ནས་སྟོན་ཡོང་གི་རེད། མི་དེ་སློབ་སྦྱོང་བྱེད་ས་གི་དཔེར་ན་ཁོར་ཡུག་ཅིག་ཡོད་རེད་བ། དཔེར་ན་ང་ཚོ་འབྲས་སྤུངས་ཀྱི་དགོན་པ་འདྲ་བོ་ཅིག་གི་ནང་ནས་དཔེ་དངོས་གནས་དྲང་གནས་ཀྱི་འཆད་རྩོད་རྩོམ་གསུམ་སྤུས་དག་པོ་ཡོད་མཁན་གྱི་མི་ཞིག་ཐོན་སོང་ན། འདི་གི་རྩོམ་དེ་གིས་མི་ཁོ་རང་གི་གནས་ཚད་དེ་མཚོན་ཐུབ་པ་ཙམ་དུ་མ་ཟད། མི་ཁོ་རང་སློབ་སྦྱོང་བྱེད་ས་གི་ཁོར་ཡུག་དེ་ག་འདྲ་ཞིག་ཡིན་མིན་སྤུས་དག་པོ་ག་འདྲ་ཡིན་མིན་དེ་མཚོན་ཐུབ་ཀྱི་འདུག་ཨ། དེ་མཚོན་ཐུབ་པ་ཙམ་དུ་མ་ཟད་ཅིག་ང་རང་ཚོ་ངག་རྒྱུན་འདྲ་བོ་ཅིག་ཡིན་ན། ཨ་ནི་ཁོ་ དེ་ཁྱད་པར་ཡོད་རེད་ད་ཟེར་སྐད་ཆ་ཚོ་འདྲ་བོ་བྱས་ན་ཁོ་ལོ་གཅིག་གཉིས་དང་ཉི་མ་གཅིག་གཉིས་དང་མི་ཁོ་རང་བསྡད་པའི་རྗེས་ལ་ལྷག་རོགས་པ། ད་མི་དེ་ནི་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་མིན་ན་མི་དེའི་ངོ་ཤེས་པ་ཚོ་མེད་ཚར་བའི་རྗེས་ལ་ད་སུ་གཅིག་གིས་ད་ཧ་གོ་ཐུབ་ཡོད་མ་རེད་པ། ད་གཅིག་བྱས་ན་ད་སྔས་མ་དེ་འདྲ་བྱུང་རོགས་ད་ཟེར་ཡོད་གི་ད་ཅིག་མིང་ཚོ་ཅིག་ལྷག་མིང་གི་ལྷག་མ་ཚོ་མ་གཏོགས། དེ་འདྲ་ཡིན་སོ་སོ་གི་དཔེ་གི་དངོས་གནས་ཀྱི་ཅིག་ཚད་ཐུབ་ཀྱི་ཡིག་ཆ་ཞིག་འཇོག་ཐུབ་ཡོད་ན་ད་དེ་གི་ད་གི་དེ་རེད། སྐད་ཆ་མང་པོ་བཤད་རྒྱ་སྒོ་ཅི་ཆེ་གི་ཚང་གི་ཚོགས་འདུ་རིགས་ལས་ཆེས་ཆེ་དགའ་སྟེ་བརྡ་སྦྱོར་ཚད་བཀག་གི་ནུས་པ་ལྡན་པ་མ་ཟད། རང་ཉིད་ལང་ཚོ་ཤེས་ཡོན་གྱི་སྲི་ཞུ་གོང་ལ་རྒྱལ་སྲིད་ཀྱི་གནས་ཡུལ་རིག་གཞུང་གི་གཏིང་ཚད་ཀྱང་ཅི། རིག་གཞུང་གི་གཏིང་ཚད་ཀྱང་ཅི་ཞིག་སྐུ་གྲོགས་ཀྱི་ཚང་དུ་སྤོ་ཐུབ་པ་ནི། གང་གི་ཤེས་བྱ་རྩོམ་རིག་གི་ཕན་ནུས་ཉག་གཅིག་ཡིན་པ་སྒྲུབ་བྱེད་གཏན་ཚིགས་ཀྱི་རྒྱབ་རྟེན་མི་དགོས་པ་འདས་པའི་ཞུ་རག་ཉིད་ཀྱི་ཁ་གསལ་བྱས་ཡོད་ཟེར་དེ་རེད། ད་ང་རང་ཚོ་ད་འདི་གི་ལོ་བརྒྱ་ཕྲག་མང་པོ་འགྲོ་ཚར་བའི་རྗེས་ལ་མཁས་པ་དག་གི་ལེགས་བཤད་ལ་མཇལ་བ་ཡིན་ན་དེ་ནི་ཧ་གོ་ཐུབ་ཡ་ཞིག་རེད་བ། དེ་གཅིག་རེད། གཉིས་པ་དེ་ཕན་ཡོན་འདྲ་པོ་གཉིས་པ་ག་རེ་ཡོད་ཟེར་ན་རྩོམ་རིག་ནི་གཏིང་མཐའ་མི་ངེས་ཤིང་། དམག་སོགས་རྒྱན་མཐའ་བྲལ་བའི་ཕུན་སུམ་ཚོགས་པའི་བསམ་པའི་ལུས་ཅན་ཅིག་ཡིན་པས། བྱ་བ་འདི་ལ་མཐུན་པའི་གང་ཟག་ཅིག་ཡིན་ཕྱིན། ལོ་ཟླ་ཉིན་ཞག་གི་ཕྲེང་བ་གར་འགྲོ་ཆ་མི་འཚལ་ཞེས་སོ། ང་ཚོ་གཅིག་ཡི་གེ་བྲི་ཡ་ལ་དབྱིངས་འདྲ་པོ་ཅིག་སླེབས་ཡོང་དུས། དེ་ནི་ང་ཚོ་ཉི་མ་གར་འགྲོ་ཧ་མ་གོ་ཡ་ཅིག་དཔེ་དེ་བྱ་བ་འདི་ལ་ཕར་ཞུགས་ཡོང་དུས་ག་ལ་དེ་ལ་ཁྲལ་གྱི་བཟོ་འདྲ་པོ་མ་ཡིན་པ་ལས་ཀ་གི་བཟོ་འདྲ་པོ་ཅིག་མ་ཡིན་པ་དངོས་གནས་ཀྱི་ག་རེ་ཟེར་དགོས་རེད། ལང་ཚོ་ཁོ་རང་དཔེ་ཆུ་ཚོད་དུ་དུས་ཚོད་གང་རྫོགས་འགྲོ་ཡ་ཅིག་དཔེར་ན་ང་ཚོ་ཅིག་ཕྱག་དཔེ་གཟིགས་མཁན་ཡིན་ན་ད་ག་རེ་འདུག་དཔེ་ཆ་ལ་དབྱིངས་ཅིག་སླེབས་ཡོང་དུས་ག་ལ་ཁོ་འདི་ཅིག་ལས་ཀ་བཟོ་འདྲ་པོ་ཅིག་བསམ་བློ་འཁོར་གྱི་ཡོད་མ་རེད་བ། རེད་བ། ང་ཚོ་ལས་ཀ་ག་རེ་ཡིན་ན་དེ་འདྲ་ཡིན་འགྲོ་བ་དེ་ལ་དབྱིངས་ཡོང་དུས་ག་ལ་དཔེ་ང་ཚོ་ཉིན་ཞག་ཏུ་དཔེ་ལོ་ཟླ་གང་འགྲོ་ཅིག་ནས་ཧ་མ་གོ་ཡ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་བྱ་བ་འདི་མཐུན་པའི་གང་ཟག་ཅིག་ཡིན་ཕྱིན་ལོ་ཟླ་ཉིན་ཞག་གི་ཕྲེང་བ་གར་འགྲོ་ཆ་མི་འཚལ་ཞེས་ཟེར། རྗེ་བཙུན་མི་ལ་རས་པས་ཀྱིས་དེ་ནས་ཟངས་ལ་ཟྭ་བཏགས་པ་འཐུང་བྱེད་ཀྱི་དོན་དུ་འགྱུར་བ་བཞིན་དུ། སྔོན་མ་རྗེ་བཙུན་མི་ལ་རས་པ་ཞལ་བཞུགས་ཀྱི་གནས་སྐབས་དེ་ལ་ཁོ་ལ་ཟ་ཡ་གི་ཡོད་མ་རེད་བ་ད། ཟྭ་མ་གཏོགས། ཟྭ་ལྕགས་མ་གཏོགས་ཡོད་མ་རེད་བ་རྔོ་དེ་མ་གཏོགས། ཡིན་ན་ཡང་ད་ཚང་མའི་གི་ཚབ་དེ་བྱེད་ཐུབ་ཀྱི་ཡོད་རེད་ད། རེད་བ། ཁོ་རང་ཟ་ཡ་གི་ཟྭ་གི་ཚབ་དེ་ཡང་ཟྭ་བྱེད། རྩམ་པའི་ཚབ་དེ་ཡང་ཟྭ་ཡིས་ད་ཟ། ཚྭ་གི་ཚབ་དེ་ཡང་ཟྭ་ཡིས་ད་ཟ། དེ་ནི་ག་རེ་རྒྱག་རྒྱུ་ཡོད་ན་ཚང་མ་འདི་གི་ཚབ་བྱེད་ཐུབ་ཀྱི་ཡོད་པ་ནང་བཞིན་བྱས་ནས་ཨ་ནི་དངོས་གནས་བྱེད་ཐུབ་པ་བཞིན་དུ་ཉིན་མོ་ཟས་དང་མཚན་མོ་གཉིད་ཀྱི་དོད་ཀྱང་འདི་ཡིས་ནི་ཟེར། དེ་དངོས་གནས་རེད། འདི་ན་ཅི་བྱེད་ཐམས་ཅད་འདི་ཡིས་ཟིལ་གྱིས་མནན་པས། རྩོམ་པ་པོ་ག་གེ་མོ་འགའ་ཞིག་འདི་ལ་ཤ་འཐུང་རིགས་དུ་ཞེས་གྲགས་པའི་རང་རིགས་མདོ་གང་ལ་གོ་བདག་པོ་བྱེད་མ་ནུས་པའི་སྨྱོན་པའི་མིང་བླ་དྭགས་སུ་ཐོབ་པ་བོ་མཐོང་ཤེས་ལ་ཡོད། འདི་འདྲ་ཡོང་གོ་ཟེར་ར། དཔེར་ན་ཆ་བཞག་ན་ང་རང་ཚོ་རྩོམ་ཡིག་བྲི་མཁན་གྱི་དེ་བོད་པ་ནང་ལ་འདི་འདྲ་ཡོད་ཀྱི་རེད། དེ་ཕྱི་རྒྱལ་འདྲ་པོ་འདི་འདྲ་འདི་འདྲ་འདུག་ཨ། སོ་སོ་གི་དེ་ཞིབ་འཇུག་བྱེད་ས་གི་རྩོམ་ཡིན་ན་འདྲ། ཡང་མིན་ན་ཚན་རིག་གི་སྡེ་ཚན་འདྲ་པོ་དེ་ཚོ་ལ་དཔེ་དབྱིངས་ཞུ་ཐག་ཆད་ནས། དེ་ནི་ལུས་པོ་ལ་བདག་པོ་འདྲ་པོ་མ་བརྒྱབ། སྐྲ་འདྲ་པོ་དེ་ཚོ་ཡག་པོ་མ་བཟོས། དུག་ལོག་འདྲ་པོ་དེ་ཚོ་ཡག་པོ་མ་ཆགས་པ་བྱས། མ་བཟོ་བ་བྱས། དེ་འདྲའི་གཅིག་གི་ནང་ལ་ཁོ་རང་དཔེ་ག་རེ་ཆགས་བསྡད་ཡོད་ན་དེ་འདྲའི་གཅིག་ནང་ལ་འགྲོ་བསྡད་དུས་ཙང་ནི། ད་ནུབ་མོ་གཞན་གྱིས་ལྟ་བསྡད་ཡ་དེ་ག་པར་ལྟ་བསྡད་ཡོད་ཟེར་ན་མཁས་པ་དང་། རྩོམ་རྒྱག་མཁན་དང་མཁས་པ་དང་དེ་ཚོ་ལ་ཕར་ལྟ་བསྡད་དུས་ཙང་ནི་ད་འདི་ཚོ་དེ་ཅིག་ཡོན་ཏན་འདྲ་པོ་ཞིག་མཐོང་ནས། རེད་བ། རྗེས་མ་དེ་བཟོ་ལྟ་འདྲ་པོ་ཞིག་ཆགས་སོང་བ་རེད་བ། ད་རེད་བ་མ་རེད་པས། དུག་ལོག་ཡང་བདག་པོ་མ་བརྒྱབ་པ་ཅིག་ཛ་རེ་ཙོ་རེ་བྱེད་ཡག་བཟོ་འདྲ་པོ་དེ་ཅིག་དབྱིངས་བཟོ་འདྲ་པོ་ཅིག་དང་། སྐྲ་ཡང་ཏག་ཏག་དཔེ་ག་སོ་རེད། ཕར་ཞུ་དགོས་ས་ཕར་ཞུ། ཚུར་ཞུ་དགོས་ས་ཚུར་མ་ཞུ་ཡ་ཅིག་ནི་དཔེ་སོ་སོ་འདྲ་པོ་ཅིག་བཟོས་ནས་ད་ལྟ་རང་གཉིད་ཅོག་རྒྱག་ན་ཡར་ལངས་རྒྱུ་བཟོ་འདྲ་པོ་ཅིག་བཟོས་ནས་སླེབས་ཀྱི་འདུག་ཨ། འདི་ཚོ་ཅིག་བཟོ་ལྟ་འདྲ་པོ་ཅིག་ཆགས་དེ་འདི་འདྲ་ཅིག་རེད་ཟེར་ད། དེ་ཅིག་རེད་བ། དཔེར་ན་ངས་འདི་ལ་དཔེ་ཆུང་ཆུང་བཞག་པ་ཡིན་ན་དཔེར་ན་ཟེར། རང་རེའི་གདན་ས་ན་ཟེར། ཉིན་མཚན་དབྱེར་མེད་ཐོས་བསམ་སློབ་གཉེར་ལ་དབྱིངས་ཞུགས་ཏེ་ཟེར། ལུས་ཀྱི་གཙང་སྦྲ་དང་གྱོན་ཆས་སོགས་ལ་དོ་སྣང་ཆེར་མ་བྱས་པའི་དཔེ་ཆ་བ་ལ་གྲུབ་ཐོབ་ཞེས་མིང་བཏགས་པ་དང་གཅིག་མཚུངས་རེད་ཟེར། དེ་རིང་སང་ཉིན་ཡོད་མེད་མི་ཤེས་ལ་སྔོན་མ་འདི་འདྲ་ཡོད་རེད། དངོས་གནས་ཡོད་རེད། དེ་ག་རེ་ཟེར་དགོས་རེད། ད་ཉིན་མཚན་དེའི་ཁྲོད་ལ་དཔེ་ཆ་མ་གཏོགས་གསུང་རྒྱུ་མེད་མཁན། འདི་འདྲ་ཡོད་རེད། དེ་ག་རེ་ཟེར་དགོས་རེད། ཅིག་དུག་ལོག་ཡིན་ན་འདྲ། ཡང་མིན་ན་ཀ་ཀ་ལ་ཅིག་འཕྲོད་བསྟེན་འདྲ་པོ་དེ་འདྲ་ཡིན་ན་ཡང་དོ་སྣང་འཐུས་ཤོར་ཆགས་འགྲོ་བ་དེ་འདྲ་དངོས་གནས་ཡོད་རེད། དེ་འདྲ་རེད། དེ་གཅིག་རེད། འདི་ནི་འཁོར་འདས་བླང་དོར་གྱི་གནས་ལུགས་ཡུད་ཀྱིས་གསལ་བའི་སྒྲོན་མེ་དང་། སྣང་སྲིད་འཇིག་རྟེན་བླ་འོག་ཏུ་བསྒྱུར་ནུས་པའི་སྒུལ་ཤུགས་འབྱུང་ཁུངས། ལས་ངན་གཤིན་རྗེ་གི་གློག་མིག་འདྲ་བའི་རྨི་ལམ་གྱི་སྐྱེ་དགུ་མཐའ་དག་རྣམ་དག་ལས་ལམ་གྱི་ཕྱོགས་སུ་བདེ་བླག་ཏུ་ཁྲིད་པར་མཛད་པའི་དམིགས་བུ་ཡིན་ཟེར་བ། གནའ་དེང་གི་ཞུ་རག་ལ་ཕྱི་བལྟས་ཤིག་ཀློག་ཚེ། བཙན་པོའི་སྟོབས་དང་། དྲག་པོའི་སྟོབས་དང་བཙན་པོའི་དབང་གཡོ་འཕྲུལ་སྲིད་ཀྱིས་ཀྱང་ཐག་གཅོད་དཀའ་བའི་གནད་དོན་ག་གེ་མོ་དག་ལྟ་སྨོས་ཀྱང་ཅི་དགོས། རྩོམ་ཐུང་གཅིག་གིས་རྒྱལ་ཁམས་འཕོ་འགྱུར་བྱེད་པའི་བྱུང་བ་ཡང་ཚ་རེག་ཐུག་ས་ཡིན་པས། ཨ་ནི་འུར་སྒྲོག་དང་རྟོག་བཏགས་ཀྱི་ལྷ་སྒྲུང་སྙན་པོ་ཙམ་ཞིག་གཏན་ནས་མིན། བྱས་ཙང་། དེ་ཟེར་ཡོང་དུས་ད་དེ་ཚོ་དུ་དཔེ་དུ་རྩོམ་བྲིས་མཁན་སྐད་གྲགས་ཆེན་པོ་དེ་ཚོ་གིས། དཔེར་ན་རྩོམ་ཡིག་འདྲ་པོ་གཅིག་བྱུང་འདི་ག་ལ་དེ་གི་དཔེ་དངོས་གནས་དྲང་གནས་ཀྱི་དཔེ་མི་མང་གི་དཔེ་ག་སོགས་དེ་དཔེ་ཁ་ཕྱོགས་འདྲ་པོ་དེ་དཔེ་དེ་གཞན་པ་ལ་བསྒྱུར་ཐུབ་ཡ་དེ་འདྲ་གི་ནུས་པ་ཡོང་གི་འདུག་ང་རང་ཚོ་ཡ་སྔོན་གྱི་རྩོམ་ཡིག་སྐད་གྲགས་ཆེན་པོ་དེ་ཚོ་ལ་ལྟ་དུས་ཙམ་ནས་བྱས་ཙང་ད་དེ་འདྲ་འདྲ་པོ་ཅིག་རེད་ད། གལ་སྲིད་ད་རྩོམ་གྱི་ཕན་ནུས་འདྲ་པོ་ཅིག་སྐད་ཆ་བཤད་པ་ཡིན་ན། རྩོམ་རིག་གི་ཕན་ནུས་འདྲ་པོ་ཅིག་བཤད་པ་ཡིན་ན། དེ་ནས་ཁ་སང་འཕྲོ་དེ། སྤྱིར་བཏང་ག་རེ་ཟེར་དགོས་རེད། དཔྱད་རྩོམ་ཟེར་ཡོང་དུས་ཙམ་ནས་དཔྱད་རྩོམ་ཟེར་ཡ་གི་དེའི་ཡི་གེ་འབྲི་སྟངས་དེ་ལ་འགའ་ཤས་ཀྱིས་དཔྱད་བརྗོད་ཡོད་ཟེར་གྱི་འདུག་དཔྱད་བརྗོད་ཀྱི་རྩོམ་ཡིག་འདྲ་པོ་དེ་འདྲ་ཡོད་ཟེར་གྱི་འདུག་ཡིན་ན་ཡང་དཔྱད་རྩོམ་ཟེར་ཡ་དེ་མིང་དེ་ཡག་ཤོས་རེད་གསུང་གི་འདུག་དཔྱད་རྩོམ་ཟེར་ཡོང་དུས་སྐབས་ལ། ཡིན་གཅིག་མིན་གཅིག་དེ་ཡི་གེ་འབྲི་ཡོང་དུས་སྐབས་ལ་དྭོགས་པ་ཡོད་དོ་ཅོག་ད་ཅིག་ཅོག་འབྲི་ཡ་མ་གཏོགས་ཅིག་དྭོགས་པ་ཡོད་དོ་ཅོག་ན་རོ་ཅོག་ད་ཅིག་ཅོག་འབྲི་གི་མི་འདུག་བ། འདི་དོན་དག་ག་རེ་དཔྱད་རྩོམ་ཟེར་ཡོང་དུས་དྭོགས་པ་ཡོད་དོ་ཅོག་ད་ཅོག་ཟེར་འབྲི་དགོས་ཡ་ག་རེ་རེད་ཟེར་ན། དཔེར་ན་སོ་སོ་གིས་དེ་ནས་ག་སོ་རིགས་པའི་ལམ་ནས་དཔྱད་པ་དང་། དཔྱད་པ་ཞིབ་ཚགས་དང་། དཔྱད་པ་གཏིང་ཟབ་མོ་གཞི་ཟིན་པའི་གི་འབྲི་དེབ་དེ་གཏན་ལ་འབེབས་དགོས་རེད་བ། ད་དཔྱད་རྩོམ་ལ། དཔྱད་པ་ཆ་ཚང་ངེས་ཀྱི་དེ་དཔྱད་ཟེར་ཡི་གེ་དེ་འདས་ཚིག་རེད་བ་ད། རེད་བ། སོ་སོ་གི་རིགས་པ་དང་དེ་ནི་རིགས་པའི་ལམ་ནས་དཔྱད་པ་ཞིབ་ཚགས་བྱས། དཔྱད་པ་གཏིང་ཟབ་མོ་བྱས། དཔྱད་པ་གཏིང་ཟབ་མོ་གཞི་ཟིན་པའི་གི་འབྲི་དེབ་དེ་གཏན་ལ་ཕབ་པའི་གི་རྩོམ་རིག་ཅིག་ལ་དཔྱད་རྩོམ་ཟེར། དཔྱད་པ་གཞི་ཟིན་པའི་གི་སོ་སོའི་གི་ད་མྱོང་བ་དང་འབྲི་དེབ་ཅིག་ཡོད་རེད་བ། དེ་ཕ་གི་ཐག་ཆོད་པའི་འབྲི་དེབ་སོགས་འདྲ་པོ་ཅིག་གཏན་འབེབས་བྱས་བཞག་འཇོག་གི་རྩོམ་ཡིག་ཅིག་ལ་དཔྱད་རྩོམ་ཟེར། ད་དངོས་གནས་ཀྱི་ཁོ་མི་རང་གི་དོན་དག་དེ་དེ་ཡིན་ས་རེད། ཨ་ནི་སྤྱིར་བཏང་ང་ཚོ་ཅིག་དཔྱད་རྩོམ་ལ་ཡང་ཅིག་བརྟག་དཔྱད་རང་བཞིན་ཅན་རེད་བ། དོགས་པ་སློང་ཡ་སོགས་འདྲ་པོ་དེ་འདྲ་ཡོད་སྲིད་པ་རེད་དེ། སྤྱི་ཆའང་ནས་སྐད་ཆ་བཤད་པ་ཡིན་ན་ཕལ་ཆེར་དེ་ཡིན་ས་རེད། དེ་ནས་དེ་ཅི་དེ་ནས་ཁ་སང་གོང་ལ་ཞུས་པ་ནང་བཞིན་བྱས་ནས། ང་ཚོ་རྩོམ་ཡིག་འབྲི་མཁན་ཅིག་ཡིན་ན་བརྒྱ་ཆ་100་ནས་100་བློ་གཟུ་བོར་གནས་པ་ཞིག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་དོ། བརྒྱ་ཆ་100་ནས་100་དགོས་རེད། དཔེར་ན་ང་ཚོ་དཔེར་ན་ཅི་ད་ལྟ་དེ་ནུབ་ཕྱོགས་ཀྱི་དེ་ནི་མཚན་ཉིད་རིག་པའི་གི་ལྟ་གྲུབ་སྨྲ་མཁན་གྱི་དེ་ནི་ཉེ་རབས་མཁས་པ་ཅིག་གི་དཔེ་ཆ་ནང་དུ་འདི་འདུག་བ། དཔེར་ན་ཁོ་རང་ཚོ་གི་ནུབ་ཕྱོགས་ཀྱི་སྔོན་མ་གནའ་སྔ་མོ་གྷི་རི་སི་ཚོའི་དང་འོག་འཇུག་གི་ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་ལྟ་གྲུབ་ཟེར་ཡ་ཅིག་འདུག་བ། ཚན་རིག་མ་རེད་ད། ཚན་རིག་དང་ལྟ་གྲུབ་གཉིས་པོ་ལོགས་ཀ་རེད་བ། ནུབ་ཕྱོགས་ཀྱི་དེ་མཚན་ཉིད་རིག་པའི་ལྟ་གྲུབ་གཉིས་པོ་དེ་ལོགས་ཀ་རེད་བ། ཁོང་ཚོ་གི་ཅིག་རིགས་ལམ་བཟོ་འདྲ་པོ་ཞིག་འདུག་བ། ང་ཚོ་ནང་བསྟན་གྱི་རིགས་ལམ་ཇི་མ་ཇི་བཞིན་ཡོད་མ་རེད་དེ། ཅིག་རྒྱུ་མཚན་བརྟག་དཔྱད་བཏང་ཡ་བཟོ་འདྲ་པོ་དེ་འདྲ་གི་ཐོག་ནས་དཔེ་གཏིང་ཟབ་མོ་ཕ་གི་ཡུལ་ལ་དཔྱད་པ་བྱེད་སྟངས་ཅིག་ཐབས་ལམ་ཅིག་ཡོད་ས་རེད་བ། བྱས་ཙང་ཁོས་ཀྱི་ཚིག་ཅིག་ཡོད་རེད། ཕྱོགས་གཅིག་ནས་ངའི་ཚིག་དེ་བདེན་པ་རེད་གསུང་གི་ཡོད་རེད། དཔེར་ན་ནང་པའི་གི་དེ་ནི་མཚན་ཉིད་རིག་པའི་གི་ལྟ་གྲུབ་སྨྲ་མཁན་གྱི་གང་ཟག་དེ་ཚོ་དང་ཟེར། ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་ལྟ་གྲུབ་སྨྲ་མཁན་གྱི་གང་ཟག་གཉིས་ཀྱི་བར་མཚམས་ལ་ཁྱད་པར་ག་རེ་ཡོད་རེད་ཟེར། ནང་པའི་གི་མཚན་ཉིད་རིག་པའི་ལྟ་གྲུབ་སྨྲ་མཁན་དེ་གིས་དེ་ནི་ཁོ་རང་གིས་ག་རེ་ཚིག་བེད་སྤྱོད་བཏང་ཡོད་རེད་ཟེར་ན། དགག་བྱ་གཅིག་རྐྱང་གསུང་མཁན་རེད་དེ་གསུངས་རེད། ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་ལྟ་གྲུབ་སྨྲ་མཁན་དེ་ཚོ་གཅིག་རྐྱང་དགག་བྱ་གསུང་མཁན་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་དུས་སྐབས་ལ། ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་ལྟ་གྲུབ་སྨྲ་མཁན་དེ་ཚོ་ཡིན་ན། སྔོན་མའི་གི་མཁས་པ་དེ་ཚོ་གིས་ག་རེ་གསུངས་ཡོད་མེད་ཁོ་ཚོ་ཇུས་གཏོགས་བྱེད་ཀྱི་མ་རེད། སྔོན་མའི་མཁས་པ་དེ་ཚོ་གི་གསུང་དང་འགལ་ཡོད་མེད་ཁོ་ཚོ་ཇུས་གཏོགས། འགལ་ན་འགལ་མ་འགལ་ན་མ་འགལ་ཁྱད་པར་གྱི་ཁོ་ཚོ་དོ་སྣང་བྱ་གི་ཡོད་མ་རེད་དེ། གང་ཅི་ཁོ་རང་གི་ཕ་གི་བརྟག་དཔྱད་གཏོང་ཡ་དེ་དྲི་དོན་ག་རེ་ཡིན། ཕ་གི་དངོས་པོའི་བདེན་དོན་ག་རེ་ཡིན། དེ་བསྟན་པའི་ལམ་ཁ་འདི་ནས་འགྲོ་གི་རེད་མ་གཏོགས། ཨ་ནི་སྔོན་གྱི་ཅིག་ཁོ་རང་ཚོ་གི་དམ་པ་གོང་མ་ཟེར་བ་ར། ཁོ་རང་ཚོ་སྔོན་གྱི་མཚན་ཉིད་རིག་པའི་ལྟ་གྲུབ་སྨྲ་མཁན་གྱི་སྐད་གྲགས་ཆེན་པོ་དེ་ཚོ་ཕེབས་སོང་། ཕེབས་བཞག་འཇོག་གི་ཁོ་ཚོ་གི་དྲི་དོན་བཞག་བཞག་འཇོག་དེ་གས་དེ་ཡིན་གཅིག་མིན་གཅིག་ཕ་གི་སོ་སོ་གི་བརྟག་དཔྱད་གཏོང་ཡ་གི་འཆར་སྒོ་དེ་ལས་འདས་པ་ཆགས་འགྲོ་ཡ་དང་འགལ་བ་ཆགས་འགྲོ་ན། དེ་དང་གཙོ་བོ་མཐུ་ལྟ་བྱས། ཅིག་རེད་བ། དེའི་ལུས་ལ་གཙོ་བཟུང་བྱས་དེ་འདྲས་བྱེད་གི་མི་འདུག་བ། སྔོན་མ་དེ་ལ་འགལ་མི་འགལ་དེ་ཁོ་ཚོ་ཇུས་གཏོགས་བྱེད་གི་མ་རེད། གང་ལྟར་ཀྱང་། སྔོན་མའི་གི་ཅིག་བཞག་བཞག་འཇོག་གི་དྲི་དོན་དེ་འགལ་ན་འདྲ་མ་འགལ་ན་འདྲ། སོ་སོ་གི་རིགས་པའི་གི་བརྟག་དཔྱད་གཏོང་འོང་དུས་སྐབས་ལ་དྲི་དོན་བསྟན་པའི་ག་བ་ཡོད་ན་ཡང་དེའི་མགོ་ལ་འགྲོ་དགོས་རེད། དེའི་མགོ་ལ་འགྲོ་དགོས་རེད། དེ་ལ་ནི་དེ་རེད། ལྷག་པར་དུ་རིགས་འགའ་ཞིག་གིས་བྱས་ན། སྔོན་མའི་གི་མ་རྙེད་པ། སྔོན་མའི་བཤད་བཞག་འཇོག་དེ་ཚོ་གི་ནོར་འཁྲུལ་དེ་ངོས་འཛིན་བྱེད་ཐུབ་པ་ཡིན། ག་ས་དེ་ནོར་འཁྲུལ་འདྲ་པོ་དེ་རྙེད་སོང་ན། ད་དུང་དཔེ་རྗེས་སུ་ཡི་རང་བྱེད། དགའ་བ་བྱེད། དེ་དཔེ་འཛེམ་ཟོན་མེད་པ་བྱས་ནས་མར་དེ་འདྲས་བྱེད་ཀྱི་རེད་ཟེར་ནས་དེ་འདྲས་གསུངས་རོགས། ད་ནང་པའི་གི་མཚན་ཉིད་རིག་པའི་ལྟ་གྲུབ་སྨྲ་མཁན་དེ་གས་དེ། སོ་སོ་གི་དེ་གས་ག་རེ་གསུངས་རེད། དངོས་པོའི་བདེན་དོན་ག་རེ་ཡིན་བརྟག་དཔྱད་དེ་གཏོང་མཁན་ཉུང་ཉུང་རེད་ཟེར། སྔོན་མའི་བཤད་བཞག་འཇོག་དེ། ཡིན་གཅིག་མིན་གཅིག་ལམ་ཁ་དེ་ནང་འགྲོ་དགོས་རེད་ཟེར། དཔེར་ན། སྔོན་གྱི་མཁས་པ་གཉིས་གསུམ་གྱི་ནང་འགལ་གྱི་སྐད་ཆ་ཅིག་སླེབས་ཡོང་ན། ད་འདི་དཔེ་དེ་མི་འགལ་བ་བཟོ་བ་ཐོག་མ་དུ་ལྟ་དགོས་རེད་ཟེར། ད་ཁོ་ཡིན་གཅིག་མིན་གཅིག་ཕ་གི་ཚིག་དེ་འདི་ཚུར་འཐེན། འདི་ཚིག་དེ་ཕ་གི་ཕར་འཐེན་ནས་མི་འགལ་བ་བཟོ་བ་ཐོག་མ་དུ་ལྟ་དགོས་རེད་ཟེར། ད་ཚིག་དེ་འདྲ་ཞིག་ཡོད་རེད། ཚིག་དེ་འདྲ་ཞིག་དེ་སྐབས་ངས་ཡང་དེ་གར་སོང་བརྒྱ་ཆ་100་ནས་100་དེ་བདེན་པ་རེད་ཟེར་དེ་ཟེར་གོ་བ་མ་རེད་ད། མཚམས་མཚམས་ལ་དངོས་གནས་ང་ཚོ་ད་ལྟའི་སྐད་ཆ་དེ་ཚོ་གང་ག་བརྒྱ་ཆ་100་བདེན་པ་དང་སྐད་ཡིན་གྱི་མ་རེད། དེ་ཡིན་ན་ཡང་བསམ་བློ་གཏོང་དགོས་ཡ་དངོས་གནས་ཡོད་རེད། བརྒྱ་ཆ་100་ནས་100་གསུང་དགོས་ཡ། དེ་ནང་ཆ་ཚང་གི་བཤད་ཚད་ཚང་མ་བདེན་པ་དེ་འདྲས་འདུག་ཡིད་ཅེས་ང་རང་ཡང་མོས་མཐུན་བྱེད་ཀྱི་མེད་རེད་བ། ང་རང་ཚོ་ནང་པའི་གི་གཞུང་དེ་གས་དེ་གཙོ་བོ་དེ་ལྟ་གྲུབ་དེ། ང་ཚོ་ཅིག་ཡང་དག་པར་རྫོགས་པའི་སངས་རྒྱས་ནས་རྩ་བའི་བླ་མའི་བར་དུ་སྡོམ་པ་བར་མ་ཆད་དུ་ཡོད་པ་ཞིག་དགོས་ཀྱི་རེད་བ། དེ་ཡི་དེ་སྤྱི་ཆགས་ནས་ཅིག་སྡོམ་པ་སྔ་མ་དག་གི་ལེགས་བཤད་ལ་ཁུངས་གཏུགས་དགོས་ཡ་དེ་ཨང་དང་པོ་རེད། རེད་བ། གལ་ཆེ་ཤོས་དེ་རེད་བ། ཡིན་ན་ཡང་སོ་སོ་གི་དཔྱད་པ་བྱས་ཏེ། འདི་གསུངས་ཡོད་རེད་བ། ང་ཚོ་ཅིག་སངས་རྒྱས་ཀྱིས་གསུངས་རེད་བ། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་དུས་སྐབས་དེ་རེད་བ་ད། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་དུས་སྐབས་ལ་གསུང་མཁན་གྱི་གང་ཟག་དེ་དང་པོ་བསམ་བློ་འཁོར་ཡོང་ནས། དེ་ནས་ཁོས་གསུངས་བཞག་རྒྱུ་གི་དོན་དག་དེ་ག་རེ་རེད་ཤག་ཟེར་དུས་སྐབས་ད་གང་ཟག་དེ་རྩ་ཆེན་པོ་ཅིག་དུས་སྐབས་ལ་ད་དཔེ་ཕ་གི་ཁོས་གསུངས་བཞག་རྒྱུ་གི་དོན་དག་དེ་དངོས་གནས་ཅིག་དངོས་པོའི་གནས་ཚད་ལས་འདས་ཀྱི་ཡོད་ངེས་ཅིག་རེད་བ། བསྟན་པ་སྤྱི་ཡི་རྣམ་གཞག་དང་འགལ་གྱི་ཡོད་ངེས་ཅིག་རྒྱལ་བའི་དགོངས་པ་དང་མི་མཐུན་གྱི་ཅིག་ཆགས་ཡོད་ན་ཡང་ཨའོ་ད་དེ་ཅིག་གཞན་པ་ཅིག་ཡིན་གྱི་རེད། ག་ཟེར་ན་ཁོ་སྐད་གྲགས་ཆེན་པོ་རེད། རྩ་ཆེན་པོ་རེད། མཁས་པ་རེད། དེ་འདྲ་ཡིན་ཙང་ཅིག་གཞན་པ་ཅིག་ཡིན་གྱི་རེད། འདི་འདྲ་ཅིག་ཡིན་གྱི་མ་རེད་སོ་སོ་འདྲ་བོ་དེ་འདྲའི་བསམ་བློ་འཁོར་བསྡད་ཡ་དངོས་ལ་འགལ་བསྡད་ཡོད་ན་ཟེར་གྱི་ད། ལྷག་པར་དུ་དེ་ནས་ད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཁོ་གཙོ་བོ་དེ་གསུང་གི་ཐོག་ནས་འགྲོ་དགོས་ས་རེད། དངོས་གནས་གསུང་ལ་བརྟག་དཔྱད་བཏང་། དེ་ནས་དཔྱད་རྩོམ་འབྲི་མཁན་འདྲ་བོ་བྱས་ན་དངོས་གནས་སོ་སོ་གི་ག་རེ་ཟེར་དགོས་རེད། ཕ་གི་ག་རེ་ཟེར་གཙོ་བོ་དེ་ང་རང་ཚོ་མཚམས་མཚམས་ལ་དེ་འདྲའི་ཆ་གྲོགས་བྱེད་དགོས་དང་དངོས་གནས་ཡིན། ང་ལ་ཡང་དེ་འདྲའི་ཕྱི་ལོགས་འགྲོ་དུས་དཀའ་ངལ་མང་པོ་འཕྲད་མྱོང་། དཔེར་ན་ང་ཚོ་དཔེ་ཆ་ལྟ་སྟངས་ཡིན་ན་འདྲ་རིགས་གཅིག་གིས་བྱས་ན་ཁོ་ག་རེ་ཟེར་དགོས་རེད། དཔེར་ན་ང་ཚོ་གྲྭ་ཚང་འདྲ་བོ་བྱས་ནས་འབྲས་སྤུངས་ཀྱི་ལྕགས་རིའི་ནང་ལ་ཡོད་པའི་སྒྲིག་འཛུགས་ཁོ་རང་ཁྱེར་ནས་དེ་ནས་དེའི་ཐོག་ལ། འདི་མཁས་པ་དེ་གིས་གསུངས་ས་མཚན་ཉིད་དེ་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་རེད་ཟེར་ཡ། ད་དེ་ལས་ཏོག་ཙམ་ཆ་ཆེ་བ་འགྲོ་ཡིན་ན་རྗེ་རིན་པོ་ཆེ་གིས་དེ་འདྲས་གསུངས་པ་རེད། དེ་འདྲས་ཡིན་ན་དེ་འདྲས་ཡིན་དགོས་རེད་ཟེར་ཡ་དེ། ཁོ་རྗེ་རིན་པོ་ཆེ་གིས་གསུངས་མ་གསུངས་སྐད་ཆ་མེད་པ་བྱས། རྗེ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་ག་རེ་རེད་ཤག་ཟེར་ན་འགྲེལ་བཤད་ཀྱི་ཐོག་ནས་ཕར་ཕྱོགས་གང་ཟག་དེ་ངོ་ལ་ཨ་འདི་དངོས་གནས་བདེན་པ་དང་འདྲ་པོ་འདུག་ཟེར་ཡ་གི་ར་ཆོད་ཡོད་ངེས་ཅིག་གི་འགྲེལ་བཤད་ཅིག་རྒྱག་ཐུབ་དགོས་ར། ད་དཔྱད་རྩོམ་བྲིས་དུས་གཙོ་བོ་དེ་འདྲའི་ཐོག་འགྲོ་དགོས་ར། སྐབས་སྐབས་ལ་ང་ཚོ་ད་དེ་འདྲ་ཡོང་གི་འདུག་དཔེར་ན་ཕྱི་ལོགས་ལ་ང་ཚོ་ཅིག་ཐེག་ཆེན་གཞན་པ་དང་ལྟ་གྲུབ་བགྲོ་གླེང་འདྲ་པོ་དེ་འདྲ་འགྲོ་དུས་དངོས་གནས་ཡིན་ད། དེ་ག་རེ་རེད། དེ་རྗེ་རིན་པོ་ཆེ་དེ་འདྲ་གསུང་དགོས་ཡ་ག་རེ་རེད། དེ་ག་ལ་ཁུངས་གཏུགས་ཡོད་རེད། དེ་གང་ཅི་རེད་ཟེར་ཡོང་དུས་མཚམས་མཚམས་ལ་ཁག་པོ་ཆགས་ཡོད་པ། རེད་བ། ཁོ་ཚོ་ལ་ད་རྗེ་རིན་པོ་ཆེ་གིས་གསུངས་པ་རེད་ཟེར་སྐད་ཆ་དེ་བཤད་ས་ཡོད་མ་རེད། པཎ་ཆེན་གྱིས་གསུངས་པ་རེད་ཟེར་ནས་སྐད་ཆ་དེ་བཤད་ས་ཡོད་མ་རེད། རེད་བ། ང་བློ་གསལ་གླིང་གི་བག་ལེབ་ཟ་མཁན་ཡིན་ཟེར་ནས་རྒྱུ་མཚན་དེ་སྐད་ས་ཡོད་མ་རེད་བ། རེད་བ། ཁོ་ཕ་གིས་ཏག་ཏག་ཅིག་འགྲེལ་བཤད་ཅིག་བཏང་ནས་ཨ་དེ་བསམ་བློ་གཏོང་ས་ཡིན་འདུག་ཨ་སོ་སོ་འདྲ་བོ་ཅིག་བཟོ་ཐུབ་དགོས་རེད་མ་གཏོགས་ཅིག་དེ་མ་བཟོ་ན་ཁོ་ལུང་གཅིག་པོ་གི་ཐོག་ནས་རེད་གི་མ་རེད། ལུང་ལ་ཁུངས་གཏུགས་དགོས་ཡ་དེ་རྩ་ཆེན་པོ་རེད། ཡིན་ན་ཡང་ལུང་གི་དོན་དག་དེ་སོ་སོ་གི་འགྲེལ་བཤད་ཀྱི་ཐོག་ནས་མིའི་ངོ་ལ་གོ་བརྡ་འཕྲོད་ངེས་ཅིག་གོ་ཐུབ་ངེས་ཅིག་གོ་བརྡ་འཕྲོད་ཐུབ་ངེས་ཅིག་འདི་དངོས་གནས་ལུང་འདི་འདྲ་གསུངས་རེད་ཟེར་ན་ལབ་མི་དགོས་པ་བྱས། ལུང་གི་གསུངས་བཞག་རྒྱུ་དེ་གི་དོན་དག་འདི་འདྲ་རེད་དང་འདི་འདྲ་ཡིན་ན་འདི་འདྲ་ཡིན་དགོས་རེད། བྱས་ཙང་འདི་འདྲ་རེད་ཟེར་ཡ་གི་ལྟ་སྟངས་བསམ་བློ་གཏོང་ས་ཅིག་འདུག་བ། བདེན་པ་འདྲ་བོ་ཅིག་འདུག་སོ་སོ་འདྲ་བོ་ཅིག་འགྲེལ་བཤད་ཅིག་བརྒྱ་ཆ་100་ཡོད་དགོས་རེད། རེད་བ། དེ་ཡིན་དུས་ཙང་ནས་ད་གིན་ངས་ཞུས་པ་དེ་རེད། སྐབས་སྐབས་ལ་ཨ་ནི་སོ་སོ་གི་དཔྱད་པ་བྱེད་ཡ་དེ་ཡོད་ཅིག་ངས་ད་གིན་ཞུས་ཡ་བློ་གཟུ་བོ་དགོས་རེད་ཟེར་ཡ་དེ། བྱས་ཙང་སོ་སོ་རང་གི་ཅིག་ཀླད་པ་འདྲ་བོ་དེ་ཡར་དཀྲུགས་བྱས། རེད་བ། སོ་སོ་རང་གི་ཀླད་པ་འདྲ་བོ་དེ་ཡར་དཀྲུགས་ནས་དེ་འདྲས་བྱས་པ་ཡིན་ན། རེད་བ། དང་པོ་ཉིད་ནས་ཕྱོགས་སུ་མ་ལྷུང་བ་བྱས། ག་རེ་ཡིན་ན་ཡིད་ཆེས་ཀྱི་རེད་སོ་སོ་འདྲ་བོ་ཅིག་གཅིག་གི་ཐོག་ནས་བསམ་བློ་འཁོར་བ་ཡིན་ན་དེ་ནི་ཕྱོགས་ཚང་མའི་གནས་ཚུལ་དེ་སོ་སོ་གིས་མཐོང་ཐུབ་ཀྱི་ཡོད་ས་རེད་བ། དང་པོ་ཉིད་ནས་ཕྱོགས་གཅིག་ལ་ཕར་ཕྱོགས་ཚར་སོང་ན། དེ་ནི་ག་རེ་ཡིན་ན་ཡང་ཡོངས་རྫོགས་དེ་ཕྱོགས་ཀྱི་གནས་ཚུལ་དེ་མཐོང་བ་མ་གཏོགས་ཅིག་གིས་ཕྱོགས་གཞན་པའི་གི་དེ་ནས་པའི་ག་སོགས་རེད། ཤར་ལྷོ་ནུབ་ཕྱོགས་བཞི་གི་ནང་ནས་ཕྱོགས་གཞན་པ་གསུམ་པོ་དེའི་གནས་ཚུལ་དེ་ང་ཚོ་མཐོང་ཐུབ་ཀྱི་མ་རེད་བ། བརྒྱ་ཆ་100་རེད་བ། དེ་འདྲ་ཡིན་ཙང་ཁོ་དེ་འདྲ་རེད་ཤག་དེ་འདྲ་ཡིན་ཙང་དཔེ་སྔོན་གྱི་མཁས་པ་ཁ་ཤས་ཀྱིས་གསུངས་འདུག་བ། ཅེས་སོ་སོ་གི་ཀླད་པ་གི་བཟོ་འདྲ་པོ་དེ་དཔེ་ཡ་དང་པོ་ཉིད་ནས་ཕྱོགས་གཅིག་ལ་ཕར་འཐེན་རྒྱུ་ཡོད་མ་རེད། ཀླད་པའི་གི་རྒྱ་འདྲ་པོ་དེ་རང་དབང་གིས་ཡར་རྒྱས་ཐུབ་ངེས་ཤིག་བཟོ་དགོས་རེད། རང་དབང་གིས་དཔེ་རོགས་བྱ་བའི་ཐོག་ནས་ཡར་རྒྱས་ཐུབ་ངེས་ཤིག་སོ་སོ་རང་གི་ནུས་པའི་ཐོག་ནས་ཡར་རྒྱས་ཐུབ་ངེས་ཤིག་བྱས་ཙང་དེ་ཟེར་ཡོང་དུས་སྐབས་ལ་མཚམས་མཚམས་ལ་ཡང་དེ་གས་དེ་དགོངས་པ་བཞེས་ཡ་ཡོད་ས་རེད། དེ་འདྲ་བྱས་ཏེ། དཔེར་ན་ཆ་བཞག་ན། དེ་ངས་བྱས་ན་གལ་ག་སོ་ང་ཚོ་དེ་འཇིགས་སྐྲག་བྱེད་དགོས་ཡ་གལ་ཡོད་མ་རེད་གསུང་གི་ཡོད་རེད། དཔེར་ན། བསྡད་ས་དེ་ལ་མཁས་པ་ག་ཚོད་ཙམ་ཅིག་མང་པོ་ཡོད་ན་ཡང་། དངོས་གནས་ཚད་མཐོ་མཁས་པ་ག་ཚོད་ཙམ་ཅིག་མང་པོ་ཡོད་ན་ཡང་། ཁོ་ཚོ་བསམ་བློ་འདྲ་མི་འདྲ་མང་པོ་འཁོར་བ། ཅིག་འགྲེལ་བཤད་རྒྱག་སྟངས་མི་འདྲ་བ་དེ་ཡོང་གི་རེད་བ་ཡ། འགྲེལ་བཤད་རྒྱག་སྟངས་མི་འདྲ་བ་དེ་སླེབས་ཡོང་དུས་སྐབས་ལ་དེ་གི་འགྲེལ་བཤད་རྒྱག་དེ་གི་དྲི་དོན་འདྲ་པོ་དེ་ཡིག་ཆ་འཇོག་ཡ་དང་འགྲེལ་བཤད་མི་འདྲ་བ་དེ་མི་འདྲ་བ་མི་འདྲ་བ་མང་པོ་གི་དཔེ་རྩོམ་ཡིག་མི་འདྲ་བ་དེ་ཡོང་གི་རེད་བ། དེ་དེ་ཡ་དེ་ནང་ལོགས་ལ་ག་སོ་བསྡད་ས་དེ་ནས་ཡོད་པའི་མཁས་པ་དེ་ཚོ་གི་བཞེད་པ་མི་མཐུན་པ་འགའ་ཚིག་གི་མ་རེད། ངས་བྱས་ན། ག་ཚོད་མཁས་པ་མང་པོ་ཡོད་ན་ཡང་། ཇི་ཙམ་གྱི་མཁས་པ་མང་པོ་ཡོད་ན་ཡང་། ཇི་ཙམ་གྱིས་ང་ཚོ་འཆད་རྩོད་རྩོམ་གསུམ་གྱི་ཐོག་ལ་དཔེ་ནུས་པ་ཡོད་མཁན་དེ་འདྲ་ཡོད་པ་དེ་གི་ཚད་ཀྱིས་བསམ་བློ་མི་འདྲ་བ་མང་པོ། མི་སོ་སོ་སོ་ཀླད་པ་མི་འདྲ་བ་ཡོད་ར། རེད་བ། བསྡད་ས་དེ་ནས་ཡོད་མི་ཚང་མའི་ཀླད་པ་གཅིག་མ་རེད་བ། ཀླད་པ་གཅིག་མ་ཡིན་དུས་སྐབས་ལ་བརྒྱ་ཆ་100་ནས་100་བསམ་བློ་འཁོར་སྟངས་མི་འདྲ་བ་ཡོད་ར། བསམ་བློ་འཁོར་སྟངས་མི་འདྲ་བའི་ཐོག་ནས་གྲུབ་འབྲས་གཏན་འབེབས་བྱེད་སྟངས་མི་འདྲ་བ་སླེབས་ཡོང་དུས་སྐབས་ལ་དེ་ཡོད་དེ་རེད་བ། ད་ཡོད་དེ་རེད་བ། རེད་བ། དེ་གི་རྟགས་ག་རེ་བསྟན་གྱི་རེད། གདན་ས་དེ་ནང་མཁས་པ་མང་པོ་ཡོད་པའི་རྟགས་བསྟན་གྱི་ཡོད་རེད་བ། མི་གཅིག་གིས་བཤད་ཚར་བའི་གཞུག་གུ་ནས་དེ་ནི་དེའི་གཞུག་གུ་ལ་སོ་སོ་གི་ཀླད་པ་རྩ་ནས་བེད་སྤྱོད་མ་གནང་བ་བྱས་ནས་ད་ག་རང་དེ་ག་གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་རྗེས་སུ་ནི། དེ་འགྲོ་དེ་ན་བསམ་བློ་གཅིག་མ་གཏོགས་ཡོད་མ་རེད། མི་སྟོང་ཕྲག་གཅིག་ཡོད་ན་བསམ་བློ་གཅིག་རེད། སྐད་ཆ་གཅིག་རེད། ཁ་གཅིག་ནས་འདོན་ཡ་ནང་བཞིན། ཅེས་ཁོ། རྩ་བའི་སྒྲོམ་གཞི་ལ་ནི་འགྱུར་བ་ག་གེ་འགྲོ་ཐུབ་ཀྱི་མ་རེད། དཔེར་ན་རྗེ་བདག་ཉིད་ཆེན་པོའི་གི། ད་ང་ཚོ་ལྟ་གྲུབ་གསར་པ་ཟེར་ན་འགྲིག་གི་མ་རེད་བ། དེ་རྗེ་བདག་ཉིད་ཆེན་པོ་ཁོ་རང་གི་ཐུན་མོང་མ་ཡིན་པའི་གི་རེད་བ། ཅེས་སྟོན་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་སྟེང་དུ་གསུངས་པའི་གི་ལྟ་གྲུབ་དྲི་མ་མེད་པ་དེ་གཏན་འབེབས་བྱས་ནས་ལོ་600་ལྷག་ཕྱིན་པ་རེད་བ་ད། རེད་བ། དཔེར་ན་རྗེ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ལྷག་མཐོང་ཆེན་མོ་དུམ་བུ་མཛད་ནས་རྗེ་རིན་པོ་ཆེ་ཁོ་རང་གི་ལྟ་གྲུབ་དེ། ད་ནང་ང་ཚོ་གི་རྗེ་རིན་པོ་ཆེ་ལྟ་གྲུབ་བཤད་དེ་ལྟ་གྲུབ་དེ་དེ་ནས་གསར་གཏོད་འདྲ་པོ་ཅིག་བྱུང་བ་རེད་བ། གསར་གཏོད་ཟེར་ན་མི་འདུག་གསལ་ཁ་མཛད་པ་རེད་བ། རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་མཛད་རྗེས་ད་དཔེ་ལོ་600་དང་ག་ཚོད་འགྲོ་རེད། ལོ་605་ལྔ་ཙམ་འགྲོ་རེད་བ། བྱས་ཙང་འདིའི་རིགས་དེ་ལ། རྗེ་རིན་པོ་ཆེ་གི་རྗེས་འཇུག་གི་མཁས་པའི་ཆེད་ལས་ལེགས་བཤད་ག་ཚོད་བརྩམས་ཡོད་རེད། ཡིན་ན་ཡང་རྩ་བའི་སྒྲོམ་གཞི་གི་བཟོ་འདྲ་བོ། རྩ་བའི་དམ་བཅའ་གི་བཟོ་འདྲ་བོ་དེ་སུ་གཅིག་ལ་ཁྱད་པར་བྱུང་ཡོད་མ་རེད། དཔེར་ན་ཆ་བཞག་ན་རྗེ་རིན་པོ་ཆེ་སློབ་མའི་ནང་ལ་བྱས་ན་ཡང་གུ་རུ་རྒྱལ་མཚན་བཟང་པོ་ཟེར་ཡ་འདྲ་བོ་དེ་ཚོ་གི་སྟོང་ཉིད་མ་ཡིན་ག་རེ་ཟེར་ཡ་འདྲ་བོ་ཡར་བཤད་མར་བཤད་ཏོག་ཙམ་ཏོག་ཙམ་ཡོད་རེད་མ་གཏོགས་ཅིག་གཞན་ཁོ་གཅིག་གཅིག་རེད་འདུག་རྩ་བའི་གི་སྒྲོམ་གཞི་བྱོས་ར། རྩ་བའི་གི་བསམ་བློ་གཏོང་ཐུབ་དེ་ནི་གཅིག་པ་རེད། ཡིན་ན་ཡང་ད་འགྲེལ་བཤད་ཀྱི་བཟོ་འདྲ་བོ་དེ་ནི་མི་འདྲ་བ་མི་འདྲ་བ་མི་འདྲ་བ་ཡོད་ཡ་དེ། ཅིག་འགལ་བ་རེད་སོ་སོ་འདྲ་བོ་དྲན་ཡང་དང་ཡང་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་བསམ་བློ་འཁོར་ཡ་ཡོད་ས་མ་རེད་བ། ད་ཁོ་ཅིག་འགྲེལ་བཤད་མི་འདྲ་བ་མི་འདྲ་བ་ཡོད་ཡ་དེ་ཡག་པོ་རེད་བ། བྱས་ཙང་ངས་ག་རེ་ཞུ་དགོས་ཟེར་ན། སོ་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 གིས་ཨ་ནི་གཞུང་ལ་དཔེ་བརྟག་དཔྱད་གཏིང་ཟབ་བྱས། བརྟག་དཔྱད་གཏིང་ཟབ་བྱས་རེད་བ། དེ་འདྲ་ཡིན་ཙང་འདི་ལ་དཔེ་བརྟག་དཔྱད་ཀྱི་མཐའ་འདྲ་བོ་གཉིས་གསུམ་བལྟས་ན་འགྲིག་གི་འདུག་བ། ཨོ་དཔེ་བསམ་བློ་གསར་པ་འཁོར་ཆོག་གི་མ་རེད། འཁོར་ཉན་གི་མ་རེད། སྔོན་མའི་ག་རེ་བཤད་ཡོད་ན་ད་ག་རང་དེ་ནང་བཞིན་ཅིག་འགྲོ་དགོས་རེད། དེ་ལས་འདས་པའི་ཁྱོད་རང་གི་སྐད་ཆ་ཚིག་གཅིག་འདོན་པ་ཡིན་ན་ནོར་འཁྲུལ་རེད་ཟེར་ཡ་དེ། བརྟག་དཔྱད་ཀྱི་མཐའ་ག་རེ་ཅིག་རེད། ཆད་མཐའ་ཡིན་ན་རྟག་མཐའ་ཡིན་ན་གཅིག་རེད། ཡང་རིགས་གཅིག་གིས་སོ་སོ་གི་བརྟག་དཔྱད་གང་ཡང་མེད་པའི་ཐོག་ནས་ད་ག་ཟེ་ཡིན་གྱི་ག་རེ་ཟེར་དགོས་རེད། ང་ཚོ་འདི་འདྲ་འདི་འདྲ་བཟོ་ཡ་ཅིག་ཡོང་གི་འདུག་བ། ག་རེ་ཟེར་དགོས་རེད། ཅིག་ག་བྱུང་མི་བྱུང་བཤད་བསྡད་ཡ་ཅིག་སོ་སོ་སྐད་ཆ་ལ་འགན་རྩ་ནས་མ་འཁུར་བ་བྱས་ནས་དེ་ནས་ཁོ་ཅིག་དྲ་ལམ་ལ་ཁྱབ་བསྒྲགས་བྱས་པ་ཡིན་ན་ག་བྱུང་མ་བྱུང་ལབ་བསྡད་ཡ་ཅིག་ཡོད་རེད་བ། དེ་གས་དེ་ཕྱོགས་གཅིག་རེད་བ། ཆད་པའི་མཐའ་ཕྱོགས་གཅིག་རེད་བ། མཐའ་དེ་གཉིས་ཀའི་དབུས་ལ་གནས་དེ་གི་ཞིག་དགོས་ཀྱི་འདུག་བ། ཅིག་སོ་སོ་གི་ཡིན་ན་ཡང་ནུས་པའི་ཐོག་ནས་བརྟག་དཔྱད་ཡག་པོ་བཏང་ཐུབ་མཁན་ཅིག་སྔོན་མའི་གི་མཁས་པ་སྔ་མ་དག་གི་ལེགས་བཤད་མན་ངག་དེ་ཚོའི་ངོས་ནས་སོ་ཞལ་ལག་འདྲ་བོ་དེ་སོ་སོའི་གི་དེ་ག་རེ་ཟེར་དགོས་རེད། གང་ལ་ཚིག་སླེབས་ཐུབ་མཁན་ཅིག་ཅིག་ལ་ཕྱོགས་གཉིས་ཀའི་ཐོག་ནས་འགྲོ་ཐུབ་མཁན་ཅིག་བྱས་ན་ཡག་པོ་ཡོད་རེད་གསུང་གི་ཡོད་རེད། ད་ང་ཚོ་རྩོམ་འབྲི་མཁན་ཅིག་ལ་ཆ་བཞག་པ་ཡིན་ན། འདི་ག་རེ་ཟེར་དགོས་རེད། ཞུ་ཡ་གཅིག་བྱས། དེ་ནས་ད་རེས་དངོས་གནས་དྲང་གནས་ཀྱི་རྩོམ་ཡིག་འབྲི་མཁན་དེ་ཚོ་ལ་འབྲི་སྲོལ་གྱི་ག་རེ་ཟེར་དགོས་རེད། དེ་ནས་ང་ཚོ་འདི་བྱེད་དགོས་ཡ་ཅིག་ད་སེམས་ཀྱི་ནང་ལ་ག་རེ་ཟེར་དགོས་རེད། ངེས་པར་དུ་བཞག་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། རྩོམ་འབྲི་དུས་ག་བྱུང་མ་བྱུང་ལབ་ཉན་གི་མ་རེད། དཔེར་ན་ཕལ་ཆེར་ད་དེ་འདྲས་ཅིག་ཡིན་གྱི་རེད། ད་དེ་བྲིས་བཞག་ན་འགྲིག་གི་རེད་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་ཅིག་ཡོད་རེད་བ་ཡ། སྐད་ཆ་འདྲ་པོ་ཅིག་ཡིན་ན་བཤད་ཚར་ནས་ཨ་ནི་ཁོ་དེ་ཁོར་ཡུག་དེ་ནང་ལ་ཅིག་ཆགས་འགྲོ་གི་རེད་མ་གཏོགས་ཅིག་དེ་ལས་འདས་ཏེ་འགྲོ་ཡ་ཟེར་མཁན་ཡོད་མ་རེད་བ། ང་ཚོ་མཚམས་མཚམས་དེ་འདྲ་ཡོང་གི་འདུག་བ། དེ་དཔེར་ན་ཅིག་ལུས་འདྲ་པོ་དེ་འདྲ་བཙལ་མ་ཐུབ་དེ་གར་ད་དུ་བ་ཅིག་ཅིག་ཡོད་ཀྱི་རེད་ཟེར་ནས་ཕར་བྲིས་བཞག་ཡ་བཟོ་འདྲ་བོ། ཡང་མིན་ན་མི་སོ་སོ་གི་དེའི་ལུང་དེ་ག་པར་འདུག་ཟེར་ནས་རྩད་ཞིབ་མ་གཏོང་བ་བྱས་ནས་མི་གཞན་པས་བཤད་བཞག་འགྲོ་འདྲ་པོ་དེ་འདྲའི་ཁུངས་ཡིད་ཤ་ཤ་བྱས་ནས་སྒྲུང་དེ་ཡང་འདྲ་པོ་དེ་འདྲ་བྱེད་ཉན་གི་མ་རེད། དཔེར་ན་དོན་དག་གི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཡང་ཁུངས་བཙན་པོ། ཅིག་སོ་སོ་གི་ཕ་གི་བརྟག་དཔྱད་གཏོང་ཡ་གི་བྲིས་དེ་དངོས་གནས་འདི་གཞན་མ་མི་གཞན་པའི་སྐད་ཆ་དྲིས་ན་ཡང་ཁུངས་སྐྱེལ་ཐུབ་ཡ་ཅིག་ཡོད་སོ་སོ་འདྲ་པོ་དེ་འདྲའི་ཅིག་གི་གནས་ཚད་ལ་སླེབས་འོང་དུས་ག་ལ་ཕ་གི་ཡིག་ཐོག་ལ་བཀོད་ནས་ཐག་བཅད་པ་མ་གཏོགས་ག་བྱུང་མ་བྱུང་བྱས་ན་འདི་རྗེས་མ་དཀའ་ངལ་ཆེ་གི་འདུག་རྗེས་མ་བརྒྱ་ཆ་100་ནས་100་དཀའ་ངལ་ཆེ་གི་རེད། དཔེར་ན་ངས་དཔེ་བཞག་སྔོན་མ་དེ་ག་སོག་རེད། ང་དེ་ཝཱ་ར་ཎ་སི་སློབ་གྲྭ་ནང་ལ་ང་ཚོ་དེ་ཅིག་འགྲོ་དུས། ག་རེ་གི་ཚོགས་འདུ་རེད། ཅིག་ཚོགས་འདུ་ཞིག་ཚོགས་འདུ་ཆེན་པོ་ཞིག་རེད་བ། དེ་ངས་རྩོམ་ཡིག་བྲིས་ནས་ཕར་ཞིག་བཏང་བ་ཡིན། དཔེ་མཚོན་ཞུས་པ་ཡིན་ན། ད་ཁོང་ཚོ་གི་གཙོ་རྒྱུགས་ཚོགས་ཆུང་དེ་ཚོ་གི་ཕ་གི་ཞིབ་འཇུག་བྱས་ནས་འགྲིག་འདུག་མི་འདུག་བརྟག་དཔྱད་བཏང་ནས་འགྲིག་ཡོད་ན་ལན་སླེབས་ཀྱི་འདུག་འགྲིག་མེད་ན་ཁོ་རང་ཚོ་གི་འདི་འགྲིག་མི་འདུག་ཟེར་ནས་ཚུར་སླེབས་ཀྱི་རེད་བ། དཔེར་ན་ངས་དེ་དུས་ཙམ་ནས་ག་རེ་བཀོད་ཡོད་ཟེར་ན་ང་ཚོ་ནང་བཞིན་ཡོད་དྲག་རེད་བ། དཔེར་ན། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མ་འགགས་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཀྱི་དབྱིངས་མ། དེ་སྲིད་རྒྱལ་བའི་ཡུལ་ལ་ཕྱག་འཚལ་ལོ་ཟེར་ཚིག་དེ། སྒྲ་གཅན་འཛིན་གྱི་ཡུལ་ལ་བསྡོམས་པ་ཟེར་ཚིག་དེ། ཡོད་དྲག་འདྲ་བོ་རེད། སྐྱབས་མགོན་རིན་པོ་ཆེ་གིས་ཡང་ག་རེ་ཟེར་གསུང་ཆོས་མང་པོ་ནང་གསུངས་པ་རེད་དེ། ཚིག་དེ་སྒྲ་གཅན་འཛིན་གྱི་ཡུལ་ལ་བསྡོམས་པ་ལས་ཟེར་ནས་འདི་བཀོད་ནས་བཏང་རེད་ད། ད་ཁོང་ཚོ་ཚིག་ལན་ག་རེ་སླེབས་རེད། ཁྱེད་རང་གིས་སྒྲ་གཅན་འཛིན་གྱིས་གསུངས་པ་ཡིན་ཟེར་ཡ་དེ་ཁྱོད་ཁུངས་ག་འདྲས་སྐྱེལ་གྱི་ཡིན། སངས་རྒྱས་ཀྱི་མདོ་དང་བསྟན་བཅོས་གང་ན་ཡང་སྒྲ་གཅན་འཛིན་གྱི་ཡུལ་ལ་བསྡོམས་པ་ཟེར་ཡ་ཅིག་མི་འདུག་ལ། ད་ཁྱོད་རང་འདི་ཁུངས་སྐྱེལ་ཐུབ་དགོས་རེད། ཁུངས་སྐྱེལ་མ་ཐུབ་ན་ཁྱོད་རང་རྩོམ་ཡིག་དེ་འདི་ནས་ཚུད་ཀྱི་མ་རེད། འདི་རེད་ད། བྱས་ཙང་དེ་དུས་ངས་བསམ་བློ་ག་རེ་བསྐོར་ཟེར་ན། མི་ཚང་མས་དེ་སྒྲ་གཅན་འཛིན་གྱི་ཡུལ་ལ་བསྡོམས་པ་ཟེར་སྐད་ཆ་བཤད་དེ་ར། ཏག་ཏག་ཡིན་གྱི་རེད་སོ་སོ་དྲན་ནས་སྐད་ར། བྱས་ཙང་བརྟག་དཔྱད་བཏང་འོང་དུས་སྐབས་ལ་རྙེད་ཡ་ཡོད་མ་རེད་དེ་ཚོ། རྙེད་ཡ་མེད་དུས་རྗེས་མ་བཙལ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 ་བའི་མཐའ་འདྲ་པོ་དེ་ལ་དེ་སྐད་ཆ་དེ་དཔེར་ན་ང་ཚོ་རྫ་དཔལ་སྤྲུལ་གྱི་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་ནང་འདུག་སྒྲ་གཅན་འཛིན་ཡུལ་ལ་བསྡོམས་པ་ཟེར་ཡ་དེ། ཀུན་མཁྱེན་གོ་རམས་པ་ཆེན་པོའི་གི་གསུང་དེ་ཚོ་ནང་འདུག་དཔེར་ན་ཕར་ཕྱིན་དུ་དེ་ཚོ་ནང་ན་འདུག་སྒྲ་གཅན་འཛིན་ཡུལ་ལ་བསྡོམས་པ་ཟེར་ཡ་དེ་འདུག་ད་དུང་ཀློང་ཆེན་རབ་འབྱམས་པའི་གི་གསུང་གཅིག་ནང་འདུག་ད་བསྟན་བཅོས་ནི་མེད་ན་ཡང་ཁོང་ཚོ། དེ་འདྲས་ཡོད་རེད། ང་ཚོ་དགེ་ལྡན་པའི་གསུང་ནང་ལ་དེ་འདྲས་དཔེར་ན་མཁན་པོ་ཁྲི་ཟུར་གུ་རུ་ཁྲི་ཟུར་བསྟན་པ་བསྟན་འཛིན་གྱི་གསུང་དང་། དེ་ནས་དེ་གི་སྔོན་མ་སྐད་གྲགས་ཆེན་པོ་ཅིག་ཡོད་ག་ས་རྡོ་སྦིས་དགེ་བཤེས་ཤེས་རབ་རྒྱ་མཚོ་གིས་ད་ལྟ་གསུང་འབུམ་གཅིག་ནང་ལ་རཱ་ཧུ་ལ་གསུངས་པ་རེད། རཱ་ཧུ་ལ་ཟེར་དེ་གྲགས་ཆེན་ཟིག་རེད་དོ། ཚིག་དེ་སྔོན་མ་ནས་དེ་ངས་ཧ་གོ། རཱ་ཧུ་ལ་ཟེར་དེ་ཚིག་དེ་གསུངས་ཡོད་པ། འོ་དེ་འདྲས་ཞིག་མ་གཏོགས་གཞན་རྒྱ་གཞུང་གི་ཁོ་རང་ངོ་ད་དེ། བྱས་ཙང་ད་འདི་འདྲས་འདི་འདྲས་རེད་ཤག་ནི་ཁོང་འདི་འདྲས་ཞིག་ལ་བརྟེན་ནས་བྲིས་པ་ཡིན་ཟེར། ད་ཁོང་ཚོ་འདི་མཁས་པ་དེ་ཚོ་གི་གསུང་ངེས་པ་བྱེད་ཀྱི་ཡིན་ཟེར། ད་འདི་མི་དེ་ང་ལ་ག་རེ་ལབ་སོང་ཟེར་ན་རྗེས་ལ། རྩོད་ཡིག་གཞན་མ་ནས་འཇོག་བྱ་རྒྱུ་ཅིག་ཡོད་རེད་བ། དེ་ཚོ་ནང་ལ་དེ་འདྲས་འདུག་ཟེར། དེ་ནས་ཁྱོད་རང་ཚོ་འདི་ཁུངས་ག་བ་ཡིན་ཟེར་ནས་ཕར་བཏང་པ་ཡིན་ཟེར། རྗེས་མ་དེ་རྩོད་ཡིག་དེ་ཚུར་སླེབས་འོང་དུས་སྐབས་ལ་དེ་གི་ལུང་འདྲེན་བྱེད་བྱ་རྒྱུ་ཡོངས་རྫོགས་མར་བཀོག་ནས་ཚུར་བཏང་སོང་ཟེར། ལུང་འདྲེན་བྱེད་བྱ་རྒྱུ་ཡོངས་རྫོགས་མར་བཀོག་ནས་ཚུར་བཏང་སོང་ཟེར། དེ་ག་རེ་བཏགས་ཏེ་བཀོག་ཟེར་ཁུངས་སྐྱེལ་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲས་ཀྱི་བཟོ་འདྲ་པོ་ཅིག་ཡིན་དུས་ང་ཚོ་རྩོད་ཡིག་ག་རེ་བྲིས་པ་ཡིན་ན་ཡང་སོ་སོ་གི་རྒྱབ་རྟེན་གྱི་རེད་བ། མཁས་པ་ཚད་ཐུབ་ཅིག་གི་གསུང་ལ་ལྟོས་ཡོང་མེད་ན་ཅིག་རིགས་པའི་ཐོག་ནས་ཏག་ཏག་ངོ་སྤྲོད་ཐུབ་མཁན་དེ་འདྲས་ཅིག་བྱས་པའི་གནད་འགག་དེ་ལ་བཀོད་དགོས་རེད་མ་གཏོགས། འདི་ང་ཚོ་དེ་འདྲས་ཀྱི་ཅིག་ག་ཚོད་རེད། ལུང་རིགས་ཀྱི་ཁུངས་མེད་པ་བྱས་ནས་ང་ཚོ་ནང་ཆོས་སྐད་ཆ་བཤད་དུས་སྐབས་ལ་ད་ཅིག་བཤད་ཡ་ཅིག་ཡོད་རེད་བ། ཅིག་མཚམས་མཚམས་ལ་བཤད་ཁ་ཨ་ར་ཡིན་པའི་བཟོ་འདྲ་པོ་ཅིག་བཤད་ཡ་ཅིག་ཡོད་རེད་བ། དེ་འདྲས་བྱས་ནས་བཤད་ན་འགྲིག་གི་ཡོད་མ་རེད། རྗེས་མ་དཀའ་ངལ་འཕྲད་ཀྱི་རེད་བ། དེ་ཚད་ཐུབ་ཡི་ཆགས་ཀྱི་མ་རེད། ཁོ་དཔྱད་རྩོམ་གྱི་ཚད་སྒྲོམ་གཞི་གི་དེ་ཚད་ལ་ཡ་དེ་ཏག་ཏག་སླེབས་ཐུབ་ཀྱི་མ་རེད་བ། དེ་ད་ལྟ་ཞུ་དགོས་ཅི་ཡིན་རེད་བ།